ཝའི་ད་འདི་ཡོད་མེ་ལ་སླེབས་རྒྱུ་འགྲོ་ཞུ་དུ་ད་གེ། ད་འཇམ་བྱེད་དུས་ཚང་མ་མིག་ཤེལ་ཚར། ཧེ་ལོ། སྔ་དྲོ་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ད་ལྟ་ཡོད་ཡ་དང་པོ་2000་འོ་ནི་CVB་ནས་ནི་འདི་ནས་ཀོན་ཊི་ནིའུ་བྱས་ར་སྐབས་སུ་ནང་ལོག་འགྲོ་བ། ཨ་ནི་ཞུ་མི་འདུག་ཨེག་ཊི་བི་ཊི། སོ་ད་དེ་རིང་ང་ཚོ་གཟའ་ཉི་མ་ཡིན་པ་སོང་ཙང་ཨ་ནི་ཡ་ཕྲུ་གུ་དང་ཚང་མ་Deer Park་ལ་འགྲོ་འདོད་ཡོད། ད་Deer Park་འགྲོ་བའི་སྐོར་སུ་དང་པོ་ཕྲུ་གུ་དེ་ཚོ་ཡ་Deer Park་ལ་རྒྱུ་ས་འཆམ་འཆམ་སྐྱིད་པོ་རེད་ཟེར། སོ་ཡ་Deer Park་འགྲོ་འདོད་ཡོད། ད་ལྟ་ཡ་Golden Temple་དེ་ལས་traffic་ཞུ་དུ་འདུག་ཝའི་ད་འདི་ཡོད་མེ་ལ་སླེབས་རྒྱུ་འགྲོ་ཞུ་དུ་ད་གེ། ཡོད་ཆེན་པོ་འདུག Oh my god། གླང་སར་དཀོན་མཆོག་གསུམ་མི། ཨེ་ཉག་སི་ཉག་ལ་སྟེ། འདི་སྒོ་ས་ད་ཀུ་མ་ཀུ་ཨེ་ཤི། ཆེན་པོ་ཡོད་འདུག་ད་འདི་པ་ར་ནས་འགྲོ་ཡ་ཡིན་ཟེར་ཧང་མ་སི་ཀེ་ག་ནས་འགྲོ་ཡ། Deer Park कहाँ से जाना है? Deer Park कहाँ से जाना है? Deer Park. हाँ, यहाँ से जाना है। अच्छा। ཨེ་འདྲ་ཆེན་པོ་འདུག་ཨའི། དེ་ད་ད་boating entrance་དེ་ལ། Okay, welcome, welcome, welcome. We are here. ད་འདིར་Deer Park། མི་ཨེ་འདྲ་འོང་དེ་རིང་གཟའ་ཉི་མ་ཁེལ་འདུག་ཨ། ང་ཚོ་དེ་རིང་གཟའ་ཉི་མ་ལ་སླེབས་འདུག་ཨ། ཚང་ཁ་ཚ་བོ་འདུག་ངས་གར་ཉོན་ཁྱེར་ལ་ཤི་ད། ཨམ་དང་ཡོ་མ་ས་ལ་འགྲོ་མིག་སི་བྱེད་རྒྱུ་འགྲོ་ཆུ་འདུག་ར། ཉོས་ཡོང་པ་དེ་ཨ་སེ་ང་ད་མིག་ཨི་མེ་ཇིན་ཁ་ཤས་རོགས་ཡོད། བསྡད་ས་ཡོ། སྤང་འགྲོ་ཆགས་ས་ཨ་བསྡད་ཡོ་ཅིལ་ཅིལ་བསྡད་ཨེ་འགྲོ་མའི་སོར་ལ་ཅིག་ཡོ་བོ་ཊ་ནི་ཀལ་གར་ཌེན་ལ་ཅིག་ཡོ། འོང་འགྲོ་མིག་མཐོང་སོ་ཡོ་ད་མིག་དང་ངའི་ཨེགས་པེག་ཊེ་ཤན་པ་བས་གང་བྱེད་དོ། དབང་འགྲོ་ཆུ་འདུག་གེ། སྐྱིད་པོ་ཡིན་ཟེར། ཁོ་ཚོ་ད་མགོ་སྐོར་ཐོབ་མེད་ཤི་སྤུ་གུ་ཅོ་ད། ཨི་ཀྱེ་ང་ཚོ་དངོས་གནས་འོར་ཇང་གལ་འགྲོ་ཆུ་ལས་སྐྱིམ་ད་འོ་ཆི། ཅ་ཏར་ཁྱེར་ན་འདིར་བསྡད་འདིར། ཝུ། ལཱལ་བག་ལཱལ་བག་གི་ཝའིབ། སིའུ་འགྲོ་ཤི་ཚུ་དུ་ཤིང་སྡོང་བ། ཤ་བ་ཕའི་ནལ་ལི་གཅིག་མཐོང་སོང་མ་ལ། དེ། ཉ། ལག་པ་སྟོང་པ་སྤྲད་ནི་ཅི་ཞིག་འགོ་ཟེར། बाइट छियो। बिस्किट सही है। थोड़ा हटो, थोड़ा हटो भैया। ཡ། དེ་ངས་ཀྱང་ཁོ་ཚོ་སྤྲད་ཅེས། ཀྱེ་འོང་བལ་འདུག་ཀྱེ། ཤ་བ། དེ་དེ་རྭ་ཅོ་མཐོང་སེ། རྭ་ཅོ་ཡོད་འཇམ་པོ་འདུག་ཀྱེ། बिस्किट हमारे कन का है। རྭ་ཅོ་ཡོད་འཇམ་པོ་འདུག་ཀྱེ། མེད་ལ་ད་མེད་རྫོགས། 24 hours later. ད་ང་ཚོ་བོ་ཊིང་འགྲོ་ཡ་རེད། Me and Jetson going for a boating. དེ། ད་རྗེ་བཙུན་ང་རང་གཉིས་བོ་ཊིང་འགྲོ་ཡ་རེད། Which one? Blue. Okay, blue one. ལོ་ལྔ་གི་མ་འདབ་ཡོ་འགྲོ་ཆོག་མི་འདུག་ཡོ། So we are going. Why? Row, row, row your boat. Row, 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 row. Jetson, be careful. Wow. Wow, སྙིང་རྗེ་ལ། སིན་སྙིང་རྗེ་ལ་ང་ཚོ་ཡ། ཨན་ཌ་མན་དང་ནི་ཀོ་བར་ཨའི་ལེན་ལ་སླེབས་ཡོད། ད་ཕ་ལ་ཆུ་རྒྱས་འདུག་ཨ་འདི། ད་ཕ་ཇོ་ཤོ་འཇམ་ཆེ་ལ་ཁྱོད་ཕྱིན་ན་ཆེ། इधर से नहीं कर सकते। One, two, three. རྗེ་བཙུན། ཕར་ཆུ་ནང་ལ་ཅོ་ཅོ་འཇམ་བྱེད་ས། འཇམ་བྱེད་དུས་ཚང་མ་མིག་ཤེལ་ཚར། པྲ་ཏ་མིག་ཤེལ་ཕུས། कैसा लगता है रे तेरे को? तेरा མིག་ཤེལ་डाल के། ངས་ཅིག་གྱོན་དེར་དང་ད་འཛིན་དང་། ཁ་ཚིག་ང་ལ་ཡོད་འབོར་ཤི་ཤ་ཅིས་ངས་ས་བ། नज़र लग गया भाई तेरा का। ཨོ་ཉོན་ནི་མི་དེ་ཧབ་ཏ་གཅིག་གི་འགྲོ་བ་མ་རེད། འགྲོ་སོ་ལེ་ཕུ་རྒྱ་ག་ལེར་དེ་ལེ། ཞི་ལུ་རྒྱ་ག་ལེར་ཆུ་ནང་བར་གོ་ཏི་བར་གོ་ཏི་ཞི་ལུ་རྒྱ་ག་ལེར། Wow, zoo. Where is zoo? You wanna go to zoo? Yes, I do. Okay. ཚ་སོ། ཅོ་ཅོ་ཞྭ་མོ་ཡར་དུ་ལམ་པ་ཉི་མ་ཡོད་ཚོགས་ད། ད་རྐང་རྗེན་མ་འགྲོ་དེ་ཧོག་ཡ། ཀེམ་ར་ཉང་ཞིག་གི། ཀེམ་ར་ཡོད་ག་ལ་གོ་འགྲིག་གི། རྐང་རྗེན་མ་འགྲོ་དེ། ད་དུག་ལོག་ཅིག་གྱོན་ཅན་ཅིག་བྱེད། ཁ་ལག་ཟ་ཡ་ལྟོ་ཟ་དྲན་གྲོགས་ཏོག་ཁ་ལག་ཅིག་ཟ་བོད་པ་ཐུག་སོང་བས་ང་ཚོ། གཞིས་ཆགས་གཅིག་པ་ཡིན་ལེ་ཤི་བིན་རྒྱ། ཡེས། ད་ང་ཚོ་དོན་དུག་ལོག་ཅན་བྱས་ཡིན། ཁ་ལག་ཅིག་ཟ། ཀྱུ་ཅང་ཆུ་ཆི་ཆེ་ག་ལ་གླང་ཆེན་ཡང་བལྟས་འདུག་ཡོ། ཆུ་ཞི་བ་ཞི་ཏེ་ཆེ་ག་ལ་གླང་ཆེན་ཡང་ཅིག་ཀེམ་ལ་འགྲོ་ཡ་འདུག་ཡོ། སུ་ཀྲུ་ཀྱོ་བལྟས་ཡོད་ཟེར། ད་ཀ་དི་གི་ཟེར། ད་ཀ་དི་གི་དེ། ད་ཀ་ད་དི་གི་དེ། ད་ཀ་ད་དི་གི་དེ། ལ་པ་ལི་པི་དེ་ད་ཀ་དི་གི་ཟེར། ད་ང་ཚོ་ཡོ་ད་པ་དབ་ཁ་ཡ་ཨ་བི་ཨ་བི་ལས་ཇོ། ད་ཁ་ལག་ཡོ་རྒྱག་རྒྱག་ཟ་ར། ཁ་ལག་རྒྱག་རྒྱག་མཚན་ཁ་ལག་ཟ་མེད་ས། གྲོད་ཁོག་ལྟོགས་སོ་ཅིག་ཟ་མ་ལྟོགས་སོ་ཅིག་ཟ་མ། ང་ཚོ་ད་ལྟ་ཨེ་ལི་ཕེན་ཀེམ་ལ་འགྲོ་ཡ་རེད། ཆུ་ཞི་བ་ཡོད་རུ་དུ་ཡོ་མི་ཚང་མ་འགྲོ་དེ་ཤི་ཏེ། རང་ཚོ་ཏེ། ཆུ་ཆུ་དེ་ཇི་ཚུ་ངན་འགྲོ་སྟེ། ལན་ཆིན་འགྲོ་ཤི་དེ་ནས་ངོ་མ་རྒྱན་འགྲོ་ཡ་རེད་བ་ཡ། ང་ཚོ་ཧང་གོ་གྱོན་མེད་བ་ཡ། དེ། དེ་ནས་བབས་ནས་འགྲོ་ཤི་ཏེ་མི་ཚང་མ་འགྲོ་ད། མི་ཚང་མ་ལེ་ན་རེ་འགྲོ་ད་འོ་དེ་ད་ཆུ་ཞི་བ་སིམ་འགྲོ་གོ་ར། ཏིས་གོ། དེ་ནས་ངོ་མ་རྒྱན་ཕ་ཀྲོ་སི་བྱོས་ཡིན་ཟེར་ཕ་ཅོ་ཤོག We're in the middle. Come on, let's. ཧོབ་ཤོག་ཡ། ལེ་སོ་ཨེ་ལི་ཕེན་ཊི་ཀེམ། གླང་ཆེན་ཕར་འདུག་དེ། ཕར་འདུག་ད་འགྲོ། Let's go. ད་ནང་ལོགས་འགྲོ་ལ་ཡ་ཅར་ཞུ་འདུག་སྒོར་མོ་120་མི་གཅིག་ལ་ལོ་3་གྱི་སྒང་ལ། ཊི་ཀེ་ཊི་དེ་ནས། ནང་ལོགས་ཨེ་འདྲ། གླང་ཆེན་སྤུ་ར་ཡོད། ཉིན་རྗེས་རྒྱལ་པོ་འགྲོ་ཡིན་ཟེར། ཨ་ནི་ཡ་ཡོད་འགྲམ་མཐོང་། ད་ཁོ་ཚོ་ཁ་ཅིག་བྱས་རེད། ཁ་ལག་སྤྲད་རེད། ཁ་རེད། ང་ཚོ་མི་མང་པོ་རེད། མིག་གཅིག་པུ་བསྟན་འགྲོ་རེད། མིག་གཅིག་པུ་བསྟན་ཡིན་ཟེར། གང་ཞིག་ག་རེ་ནང་། ཁ་ལག་སྤྲད་ཡོད་ན་ག་བྱེད་ན་ཁོ་ཚོ། Bye elephant ལ་ཅོ། རྩྭ་ཉོས་རྩྭ་སྤྲད་ལ་ཟེར། སྒོར་མོ་100་འགྲོ། གང་རྩྭ་སྤྲད་ནི་མི་འདུག་ཁོ་རང་སི་དེ་ལ་ཡ་ཀོན་སི་ཊྲག་ཤན་འགྲོ་འགྲོ་དེ་ཞིག་དེ། ལམ་ཁ་འགྲོ་དང་འདི་བཟོས་དེ་ཞིག་ད་ལོག་འགྲོ་ཡ་ཡིན། ཨ་ལེ་ཕ་ལ་གཅིག་འདུག་གེ་ཡང་། རང་ཚོ་འགྲོ་རེད་ཤག་ཨེ་ལི་ཕེན་ཊི་དེ་ག་རང་ལྟ་བསྡད་ཤག་ད་ཚར་ཤག་ད་མ་ལོག་འགྲོ་ཡ་ཡིན། Oh my god. ད་འགྲོ་ཡ་ཐག་རིང་པོ་སླེབས་ར། ཐག་རིང་པོ་འགྲོ་རང་ཚོ་མ་རང་ཚོ་ལོག་འགྲོ། འདི་ཡོ་ཌིར་པཱརཀ་ལས་ཐག་རིང་བ་འདུག་ཏིས། ཕ་ལ་འདུག་དེ། དེ་ལ་ཨ་ལེ་རྩྭ་སྤྲད་ས་དེ་ལ་ཡིན་ཟེར། ཝེ་རྩྭ་སྤྲད་ས་དེ་ལ་ཡིན་ཟེར། ཡིན་ཟེར། འདི་ཚོ་ཁ་ཤི་ཇ་མ་ཡོད་ཀྱི་ར། Elephant riding. ཨིན་ཇི་ཨེ་འདྲ་ལྟར་དུ་བཞག་ ཨེ་རེད་ཞེ་ན་སོ་ལྟར་ཚ་གི་ཡ། ལྕགས་ཚན་འགྲོ་དེ། ལྗིད་ཁོག་ཨེ་འདྲ་ཚ་བོ་ར་འོན་ཏེ་ག་ལེ་འགྲོ་གོ་ར། ཨེ་ཅོ་ཅོ་དེ། ཞེ་ཚན་ come here. ཞེ་ཚན་ come here. Baby elephant. Mommy, daddy elephant. ཁྱོད་ཁྱོད་ལག་པ་འཆང་ཤིག། Oh no. ཅེ་དེ་བ་ཅེ་མར་ད་བཀའ་རྒྱུད་ར་འོར་གདོང་པ་ད་ད་ཡིན་ཆེ། Sorry. གླང་ཆེན་སླེབས་སོང་། ད་ད་ཅོ་ཅོ་དེ་ནས་སྐད་ད་ཅོ་ཅོ་དེ་སྐད་ད་ང་དེ་ལ་ང་། ཆེ་ཟེར། ཆེ་ཙམ། རྡོ་ཡ་ཞུ་བ་གོ་ཞུ་ཡོད། ཡ་ཡ། ཐེངས་མ་དང་པོ་གཏོང་སྲིད་ཀྱི། རྒན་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 གཏོང་པ། གླང་ཆེན་ཐེངས་མ་དང་པོ་གཏོང་སྲིད་ཡ། དེ་པ་ཁང་ས་གླང་ཆེན་མཐོང་ཟིན་རྗེས་ཞོན་འགྲོ་ད་བསམ་བློ་འཁོར་ས་མ་རེད་ཡ། སྙིང་རྗེ་མིག་འགྲམ་ལྟ་ར་ཨིན་འདྲའི་སེམས་པ་སྐྱོ་བོ་ཞིག་ད་ཅིག་བར་སྤུ་གུ་ལ་སྟོན་ཆེད་དུ་ལེན་པ། གཞན་པ་འགྲིག་ཤེས་ད་འགྲིག་ཤེས་ད་བསྡད་ནི་མི་འདུག་རྒྱུན་རིང་པོ་བསྡད་མི་འདུག་གར་བྱུང་ད་གླང་ཆེན་རང་རེད། ཡ་མ་འགྲོ་རྒྱུ་རོ་སོང་བ་ཞུ་ཡ་ཡག་པོ་མཐོང་སོང་ད། ཉི་མ་ཡག་པོ་འདུག་སོ། Bylakuppe is fun. Bylakuppe is fun འགྲོ། བེ་ལ་ཀུ་པེ་ལ་སྐྱིད་པོ་བྱུང་སོང་ད། This time, this time བསྡད་དེ་ཡོད་རྒྱུན་རིང་པོ་བསྡད་ར་དེ་སྐྱིད་པོ་འགྲོ་ཞིག་འདུག་གཞན་པ་ནམ་རྒྱུན་སླེབས་དུས་ཉི་མ་གཉིས་གསུམ་བསྡད་འོ་ར། ཨ་ནི་མགྱོགས་མགྱོགས་འགྲོ་མགྱོགས་མགྱོགས་སླེབས་བྱུང་འོ་ར། ད་ this time ལྷོད་ལྷོད་བསྡད་དོ་གོ་གོ་ས་འགྲོ་འདུག་ཡོ། Yes. བརྙན་ཐུང་འདི་དངོས་བརྙན་ཐུང་འདི་ར་ཨེ་ཌིཊ་བྱེད་རྒྱུ་ཡིན་ད་པུ་ར་ལེ་ཊི་ར་ཤ། ཡ་ད། དེ་དེ། དེ་ནས་མ་བྲོས། ང་ཤོར་པན་དེ་པིག་མེད་ཁ་ལ་ཆུ་ནང་འཛུལ་འདུག་གོ་ནི། ཨོ་དེ་རློན་པ་ཆེ་བསམ་སོང་གི་རང་ཅག་གི། སྒོར་མོ་ཨ་ཚོ་སྤྲད་ད་སྒོར་མོ་80། 80མ་རེད་120ཅིག་སྤྲད། Yes. Oh my god. རྫུན་མ་བཤད་མེད་ད་ཐང་ཨེ་འདྲ་ཆེ་ཤི་ང་ཚང་མ་ཐང་ཆད་དེ་ཤི་ཡ། ཨ་ནི་ཁ་ལག་ཅིག་ཟ་ཡིན་ད་རང་ Top Town, Top in Town རེད་ཁ་ར་ཧོན་དུ་ཁ་ལག་ཟ་ཡིན་པ། ཚོགས་རྒྱག་སོང་། བརྙན་ཐུང་འདི་དེ་ག་རང་འཛོམས་ཤིག་གིས་ཚང་མ་ལོ་ཚོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।